ང་ཚོ་ཨ་ཅག་ཨ་ཅག་བསོད་ནམས་ཚེ་རིང་ཡོད་ཨ། ཧེ་ལོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། བསྐྱར་དུ་Tibetan Sister གི་ཅེ་ནལ་ལ་ཕེབས་པ་དེ་ལ་ཚང་མ་ལ་ཐུགས་རྗེ་གནང་ཞུ་ཡིན་ར། གལ་སྲིད་ཁྱེད་རང་ཚོ་གསར་པ་ཡིན་ན་སབ་སི་ཀ་རེབ་ཤེར་བྱེད་པ་མ་བརྗེད་རོགས་གནང་། ཡ། ད་རིང་དེ་ང་ཚོ་འདྲི་རུ་ཞིག་ཁེལ་རེད་ཡ། ག་རེ་རེད་ལབ་ན་ད་རིང་ང་ཚོ་གི་དམིགས་བསལ་ང་ཚོ་ཉིན་མོ་གི་དམིགས་བསལ་ཞིག་རེད་ར། ཨ་ནི་ང་རང་ཚོ་གི་Tibetan Sister གི་ཨ་ཅག་ཆེ་ཤོས་དེ་གི་ད་རིང་མོ་རང་གི་སྐྱེས་སྐར་རེད། འདི་ལ་ང་རང་ཚོ་གི་ད་གྲ་སྒྲིག་ཆུང་ཆུང་ཞིག་བཟོས་ར། ཞེ་པོ་ཤུགས་བྱས་ར་མ་སོང་། ག་ཅི་ན་ཉི་མ་གསུམ་ཚང་མ་སྤུ་གུ་གུང་སེང་ར། མདང་དགོང་གུང་སེང་། ད་རིང་གུང་སེང་། ཨ་ནི་སང་ཉིན་གུང་སེང་། སྤུ་གུ་དང་མཉམ་དུ་ལ་ང་ཚོ་ད་ཞུ་ང་ཚོ་བྱེད་ཐུབ་མ་སོང་། གལ་སྲིད་ང་ཚོ་ཡང་སྤུ་གུ་སློབ་གྲྭ་འགྲོ་གི་ན་ང་ཚོ་ཡང་དམིགས་བསལ་གྱི་ཡོད་ཡོད་གྲ་སྒྲིག་ཞིག་བཟོས་རེད་ར། ད་ད་རིང་ང་ཚོ་ཞེ་དྲག་བྱས་ར་མ་སོང་ཡ། ཚང་མ་སྟོན་གི་སྟོན་གི་བྱེད་དགོས། ཨ་ནི་དངོས་གྲུབ་ལ་ཡོད། ད་རིང་ང་ཚོ་ཨ་ཅག་གི་སྐྱེས་སྐར་རེད། ཨ་ཅག་ཆེ་ཤོས་ཀྱི་འོ་དེ་ལ་ད་སར་པ་རའི་སི་ཆུང་ཆུང་ཅིག་ཡོད། ཨ་ཅག་ཐག་རིང་པོ་དེ་གོ་རེད། ཡིན་ནའི་ཨ་ཅག་ང་ཚོ་མཉམ་དུ་ཡོད་མ་རེད་དེ་ལོ། ཐག་རིང་པོ་དེ་གོ། ཡ་ཡ་དེ་གི་དེ་བྱེད་དགོས་སྟེ། ད་ཁོ་རང་དེ་ཐོག་ལ་ད་ཅིག་ག་དེ་ཤག་དེ་ཡང་འགྲོ་ར། དེ་ར། དེ་སི་ལེ་ཞུ། ད་ང་ཚོ་ད་ག་ང་རང་ཚོ་གི་བར་ཐི་ཌེ་གི་སེ་ལི་བྷ་རེ་ཤན་ཆུང་ཆུང་ཅིག་བྱེད་དགོས་བསམ་སོང་། ད་སོ། ད་དེ་རིང་བསོད་ནམས་ཆོས་སྒྲོན་གྱི་འདི་རེད། བར་ཐི་ཌེ་རེད། སྐྱེས་པའི་ཉིན་མོ་རེད། སྐྱེས་པའི་ཉིན་མོ་རེད་ར། ཨ་ནི་ག་ལ་བ་བཀྲ་ཤིས་ལོ་ལ་ཡོད། ལོ་ལ་ཡོད། བྱ་བ་ལམ་འགྲོ་ཡོད། ལོ་ལ་ཡོད། ཨ་ནི་ནང་མི་ཚང་མ་བཀྲ་ཤིས་པའི་དོན་དུ། ཅི་བསམ་དོན་འགྲུབ་པར་ཤོག་ལ། Happy birthday to you. ཨོ་ཨ་ཅག་བཀྲ་ཤིས་བདེ་ལེགས། ཨ་ཅག་བསོད་ནམས་ཆོས་སྒྲོན་ལགས། གལ་སྲིད་ང་ཚོ་གི་བིའུ་ཝར་སི་ཡིན་ན་ཨ་ནི་ང་ཚོ་ཨ་ཅག་བསོད་ནམས་ཆོས་སྒྲོན་ལགས་ན་ཡང་གསར་པ་བིའུ་ཝར་གསར་པ་ཡིན་ན་ཧ་གོ་མ་རེད། ཨ་ཅག་བསོད་ནམས་ཆོས་སྒྲོན་ལགས་ན་ང་ཚོ་Tibetan Sister གི་ཨ་ཅག་ཆེ་ཤོས་དེ་ངེད་ཀྱི་སྒང་མ་དེ་ཆགས་བསྡད་ཡོད་རེད། ཨ་ནི་ད་རིང་ཨ་ཅག་མོ་རང་གི་སྐྱེས་སྐར་རེད་ར། སྐྱེས་སྐར་གྱི་ཉིན་མོ་ལ་ཨ་ཅག་ལགས་ཁམས་བཟང་། བཀྲ་ཤིས་བདེ་ལེགས། སྐྱིད་པོ་བྱུང་བ་ཤོག Happy birthday. ཨ་ཅག་ཁྱོད་རང་ལ་འོ་འདི་སྨོན་ལམ་རྒྱབ་ཀྱི་ཡོད། ཁྱོད་རང་སྐྱིད་པོ་བྱུང་བ་ཤོག་ན་ཚ་མ་ཡོང་བ་ཤོག་ལབ་ནས་ང་སྨོན་ལམ་རྒྱག་ཡོད་ར། ཨ་ཅག་ད་ཅོ་ཅོ་འཆམ་པོ་བྱིན་བསྡད་རོགས་གནང་ཞུ་ཡོད་ར། ཨ་ནི་ད་ལྟ་བར་དུ་ཨ་ཅག་ཁྱོད་རང་གིས་ང་ཚོ་སྤུན་ཀྱག་བུ་མོ་ལྔ་གི་ནང་ནས་ཨ་ཅག་ཁྱོད་རང་གིས་ཆེ་ཤོས་ཀྱི་འགན་ལེན་དེ་འཁྱེར་བ་དང་ང་ཚོ་ཆུང་ཆུང་སྐབས་སུ་ཨ་ཅག་གིས་ཆེ་ཤོས་ཀྱི་འགན་ལེན་གྱི་འཁྱེར་བ་དེ་ཨ་ཅག་ལ་ཐུགས་རྗེ་གནང་ཞུ་ཡོད་ར། ཡང་ད་རིང་ང་འོ་དེ་ལ་ངས་འཕྲོས་སོ། ད་ཨེ་འདྲ་རོ་ཞིག་རེད། སྔོན་མ་ང་ཚོ་ཆུང་ཆུང་སྐབས་སུ་སྙིང་རྗེ་ཨ་ཅག་གིས་ང་ཚོ་ལ་སློབ་གྲྭ་བཏང་ཡ་དང་ད་ག་རེ་ཡིན་ནའི་ཚང་མ་ཨ་ཅག་མོ་རང་གིས་བྱེད་དགོས་རེད། ནང་ལ་ད་ལྟ་བར་དུ་ཨ་ཅག་གིས་ད་ང་ཚོ་ཆུང་ཆུང་སྐབས་སུ་ད་ལྟ་བར་དུ་ཨ་ཅག་མོ་རང་གིས་ད་ནང་ལ་ལྟ་བ་དེ་ལ་ཨ་ཅག་ལ་ཐུགས་རྗེ་གནང་ཞུ་ཡ་ཡིན། ཡ་ཡ། ཨ་ནི་ཨ་ཅག་Happy birthday. ཨ་ཅག་ཁྱོད་རང་སྐྱིད་པོ་བྱིན་བསྡད། སེམས་པ་སྐྱིད་པོ་བྱིན་བསྡད། གཙོ་བོ་སེམས་པ་སྐྱིད་པོ་བྱས་རེད། ཨ་ཅག་ཁྱོད་རང་ཡ། ཡ་ཡ། ཨ་ནི་སྤྱིར་བཏང་ད་ང་ཚོ་ཨ་ཅག་ཨེ་འདྲ་རོ་ཅིག་རེད། མི་ག་ཅིག་ཞེ་དྲག་བྱེད་དོ་ཞིག་མ་རེད་ཡ། ད་མོ་རང་ད་ཨེ་འདྲ་རོ་ཅིག་བསྡད་བསྡད་ངེས་རོ་ཅིག་རེད་ཡ། ཨ་ནི་ཨ་ཅག་ལ་ང་ཞེ་དྲག་ད་ལབ་དགོས་མ་རེད། ལབ་དགོས་ཡ་མེད་ད། ཨ་ཅག་ང་ཚོ་ལས་ཆེ་རེད། ཨ་ནི་བསམ་བློ་བཏང་སྟངས་ཡིན་ནའི་རེད། མི་མཉམ་དུ་བསྡད་སྟངས་ཡིན་ནའི་རེད། ག་རེ་ཐོག་ལ་ན་ཨ་ཅག་མོ་རང་གཞན་དང་མ་འདྲ་དཔེ་ཡག་པོ་ཡོད་རེད། ཉམ་ཆུང་ཡག་པོ་བྱོས་ར། ངའི་ཨ་ཅག་ཆེ་ཤོས་འདི་ར། མི་གཞན་པ་ལ་མིག་དཔེ་ལྟ་དགོས་མེད། ང་རང་ཨ་ཅག་ལ་མིག་དཔེ་ལྟ་ས་ཡོད་ར། ཨ་ནི་ཡ་ཡ། ཨ་ནི་འོ་དེ་ཞུ་ཡ་ཡིན། ཨ་ནི་ཨ་ཅག་Happy birthday ཡང་བསྐྱར་གྱིས། ཨ་ནི་སྐྱིད་པོ་བྱིན་བསྡད། ཡ་ཡ། ཨ་ནི་ཨ་ཅག་མགྱོགས་པོ་ཐུག་ཡོང་། ཧེ་ལོ་ཨ་ཅག་ཨ་ནི་དེ་རིང་བཀྲ་ཤིས་བདེ་ལེགས་ལབ་ཡིན། དང་པོ་ཉིད་ནས་ཚང་མ་ལ་ཡ། ཨ་ནི་ད་རིང་དམིགས་བསལ་ག་ལབ་ན་དེ་རིང་དམིགས་བསལ་ད་དེ་རིང་སྤྱི་ཟླ་9པའི་ཚེས་15 ང་ཚོ་ཨ་ཅག་སྐྱེས་པའི་ཉིན་མོ་རེད། འོ་དེ་ཉིན་མོ་དེ་ལ་ཨ་ཅག་ཁྱོད་རང་ལ་སྐྱེས་སྐར་ལ་དང་པོ་ཉིད་འཚམས་འདྲི་བཀྲ་ཤིས་བདེ་ལེགས་ལབ་ཡིན། ནི་ཨ་ཅག་ཁྱོད་རང་ན་ཚ་མ་ཡོང་དང་ལ་ཧ་རི་ཕྱིན་ན་སག་སེས་ཆགས་ཡ་དང་། ནི་ཅོ་ཅོ་ཁྱོད་ཀྱི་མི་ཚེ་སྐྱིད་པོ་ཡོང་ཡ་དང་། ནི་སྤུ་གུ་གཉིས་ན་ཚ་མ་ཡོང་ཡ་དཀོན་མཆོག་ལ་རྟག་པར་སྨོན་ལམ་རྒྱག་ཡོད། འོ་འདི་ལ་ཡ་ར། དམིགས་བསལ་སྙིང་རྗེ་ཨ་ཅག་ང་ཚོ་འགྲམ་ལ་ཡོད་མ་རེད། ཨ་ཅག་ཐག་རིང་པོ་ལ་ཡོད། ཐག་རིང་པོ་ལ་ན་ད་ ཡིན་གྱི་ལྡེ་ར་ལྡུན་སའིཌ་ལ་ཡོད་རེད་ཨ། ཡིན་ནའི་ཡང་ཨ་ཅག་ཁྱོད་རང་ང་ཚོ་སེམས་ནང་ལ་རྟག་པར་ཡོད་རེད་ད་ལོ། ཡང་ཨ་ཅག་ཁྱོད་རང་ང་ཚོ་གཞིས་ཀྱི་སེམས་ནང་ལ་ཡང་རྟག་པར་ཡོད་རེད། ཨ་ཅག་ཁྱོད་རང་སྙིང་རྗེ་ད་ང་ཡང་བསམ་བློ་མང་པོ་བཏང་སྙིང་རྗེ། ང་ཚོ་ཆུང་ཆུང་གོ་ཨ་ཅག་ཡིས་ང་ཚོ་ལ་སྙིང་རྗེ་མང་པོ་བཏང་གོ་རེད་ར། འོ་འདི་ལན་ཡིན། ཨ་ཅག་ཁྱོད་རང་མི་ཚེ་སྐྱིད་པོ་ཡོང་སྨོན་ལམ་ཡོད། ལས་ཀ་ག་རེ་བྱེད་ན་བྱ་བ་ལམ་འགྲོ་ཡོང་བ་སྨོན་ལམ་ཡོད་ལོ་ཨ་ཅག I love you, miss you. ཨ་མགྱོགས་པོ་ཐུག་པའི་རེ་བ་ཡོད་ལོ་ཨ་ཅག་ཧེ་ལོ། བཀྲ་ཤིས་བདེ་ལེགས་ཨ་ཅག་ཨ་ནི་ཨ་ཅག་དེ་རིང་སྤྱི་ཟླ་9པའི་ཏ་རིག་སྤྱི་ཟླ་9པའི་ཏ་རིག་15ལ་ཨ་ནི་ཨ་ཅག་སྐྱེས་སྐར་ཉིན་མོ་ལ་བཀྲ་ཤིས་བདེ་ལེགས་མང་པོ་ཡོད། ཨ་ནི་happy birthday, wish you many many happy returns of the day ཨ་ཅག་ཨ་ནི་ད་དེ་རིང་ཉིན་མོ་དེ་ཨ་ཅག་ཅིག་སྐྱིད་པོ་བཏང་ཡ་གི་དུས་ཚོད་རེད་ར། ཨ་ཅག་འཁྲུངས་པའི་ཉིན་མོ་རེད། ཨ་ནི་ཨ་ཅག་ཁྱོད་རང་དེ་རིང་ཉིན་མོ་དེ་ལ་སྐྱིད་པོ་བཏང་། ཨ་ནི་དགའ་དགའ་སྤྲོ་སྤྲོ་དགའ་དགའ་སྤྲོ་སྤྲོ་བྱེད། ཨ་ནི་ནང་མི་དང་ཚང་མ་མཉམ་དུ་ལ་སྐྱིད་པོ་བཏང་ནས་ཨ་ནི་བི་ཌིའོ་རྒྱག་བི་ཌིའོ་བླུག་རོགས་བྱེད། ཨ་ནི་ང་ཚོ་ཚང་མ་བལྟ་ཡ་ཡིན། ཨ་ནི་ད་རིང་ང་ཚོ་གི་ད་ཨེ་འདྲ་རོ་ཅིག་ད་བི་ཌིའོ་ཆུང་ཆུང་ཅིག་བཟོས། ཨ་ནི་ཨ་ཅག་ད་རིང་ད་སྐྱེ་བའི་ཉིན་མོ་འཁྲུངས་སྐར་སྐྱེ་བའི་འཁྲུངས་སྐར་ཉིན་མོ་ལ་ཨ་ནི་ཨ་ཅག་ལ་བྱ་བ་ལམ་འགྲོ་ཡོང་ཡ་དང་ནད་མེད་ཚེ་རིང་ཡོང་ཡ་དང་ལས་ཀ་ག་རེ་བྱེད་ན་ལམ་འགྲོ་འགྲུབ་ཡ་གི་ཨ་ནི་སྨོན་ལམ་མུ་མཐུད་སྨོན་ལམ་ཡོད། སྨོན་ལམ་གང་མང་མང་སྨོན་ལམ་ཡོད། ཨ་ནི་ད་ང་ཚོ་འགྲོ་ཡིན་ན་ད་ཨ་ཅག་ད་ཕྱི་ལོགས་ལ་ཕར་སྡོད་དགོས་རེད། ང་ཚོ་དེ་སྡོད་དགོས་རེད། ད་ང་རང་ཚོ་མཉམ་དུ་ད་ཁ་ལོ་རེ་མཉམ་དུ་ཅིག་བསྡད། ད་པཱ་ལགས་དང་ཨ་མ་ཡོད་དུས་ང་ཚོ་མཉམ་དུ་སྐྱིད་པོ་གང་སྐྱིད་པོ་བྱེད་ནི་བསྡད་བསམ་གོ་ར། ད་འོ་དེ་next year ད་ང་རང་ཚོ་ཨ་ཅག་ཁྱོད་རང་དེ་ལ་ཡོང་ཡ་གི་སྨོན་ལམ་གང་མང་མང་ཡོད། ད་ང་མཉམ་ནམ་རྒྱུན་ནས་བསམ་བློ་བཏང་གི་ཡོད། ད་ཨ་ཅག་དེ་དེ་ལ་སླེབས་ནས་ཅིག་འགྲིག་འདུག་ཨ་ལས་བྱས་ད། ཨ་ནི་ཨ་ཅག་དེ་ལ་ཡོང་ན་ཨ་ནི་ང་ཚོ་ནང་མི་ཚང་མ་སྐྱིད་པོ་བྱེད་བསྡད་ཡོད་རེད། ཨ་ལགས་སོ། ཨ་ནི་ཨ་ཅག་ཨ་ནི་happy birthday, once again happy birthday. ཧེ་ལོ། བཀྲ་ཤིས་བདེ་ལེགས། ཨ་ནི་ཨ་ཅག་ཁྱེད་རང་གི་ད་རིང་སྐྱེས་སྐར་ལ་བཀྲ་ཤིས་བདེ་ལེགས་མང་པོ་ཡོད། ཨ་ནི་ད་ལོ་ལོ་ལ་ཨ་ཅག་ཁྱེད་རང་བྱ་བ་ལམ་འགྲོ་ཡོང་བ་དང་ཨ་ནི་བསམ་པ་དང་དོན་གྱི་འགྲུབ་པར་ཤོག་ཨ་ནི་ནད་མེད་ཚེ་རིང་ཡོད་ང་སྨོན་ལམ་རྒྱག་གི་ཡོད། ཨ་ཅག་ཁྱེད་རང་ནི་ང་ཚོ་འགྲམ་ལ་ཡོད་ད་ཡོད་མ་རེད། ཡིན་ནའི་ཐག་རིང་པོ་བསྡད་ཀྱི་ཡོད་རེད། ཡིན་ནའི་ང་ཚོ་ག་དུས་ཡིན་ནའི་ང་རང་ཚོ་བསམ་གྱི་འདུག་ཨ་ཅག་ཁྱེད་རང་ལ་སེམས་པ་ལ་བདེ་སྐྱིད་ཐོབ་པ་དང་། ཨ་ནི་ལས་ཀ་ག་རེ་བྱེད་ནའི་ལམ་འགྲོ་ཡོང་བ་དང་ཨ་ནི་ནད་མེད་ཚེ་རིང་ཡོད་ང་རང་ཚོ་ཉི་མ་རྟག་པར་སྨོན་ལམ་རྒྱག་གི་ཡོད། ཨ་ཅག་love you. ཨ་ཅག་happy birthday. སྐྱེས་སྐར་ལ་བཀྲ་ཤིས་བདེ་ལེགས་མང་པོ་དཔེ་ཡོད། མགྱོགས་པོ་ཐུག་ཡ་ལ་རེ་བ་ཡོད། ད་ལྟ་བར་དུ་ཨ་ཅག་ཁྱེད་རང་གཅིག་པོ་གི་ཕྲུ་གུ་གཉིས་ལྟ་བྱས་ནས་ཨ་ནི་ད་ལྟ་བར་དུ་བསྡད་དགོས་རེད། མུ་མཐུད་ནས་ཨ་ཅག་ཁྱེད་རང་ད་དུང་strong ཚ་བོ་བསྡད། ཨ་ནི་ལྕགས་པོ་བྱེད། Bye bye, love you. ཨ་མ་བསོད་ནམས། ཨ་མ་བསོད་ནམས། ཨ་མ་བསོད་ནམས་སྐྱིད་པོ་བྱིན་ད། ཨ་མ་བསོད་ནམས། Happy birthday. ཨ་མ་བསོད་ནམས་happy birthday. ཆོས་ཀྱི་ནང་། བྱེད་དང་མེད་happy birthday ལ་བྱེད་ཞིག་དང་། Happy birthday to you. Happy birthday to you. ཨ་མ་བསོད་ནམས་happy birthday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 . ཁྱེད་ཀྱི་སྐྱེས་སྐར་ལ། བཀྲ་ཤིས་བདེ་ལེགས། ཨ་མ་བསོད་ནམས་ཁྱེད་ཀྱི་ནས་ད། ཨ་མ་བསོད་ནམས་ཁྱེད་ཀྱི་ནས་ད་ལ། ཨ་མ་བསོད་ནམས་ཁྱེད་ཀྱི་ནས་ད་ལ། ཨ་མ་བསོད་ནམས། ག་རེ། ཁྱེད་ཀྱི་ནས་ད་ལ། ཨ་མ་བསོད་ནམས། ལངས་ནས་བྱེད། འདི་བྱེད་མ་རེད། ལངས་ནས་བྱེད། ཁྱེད་ལ་many many happy returns of the day. ཨ་ནི་ད་རིང་ཁྱེད་རང་གི་སྐྱེས་སྐར་ཉིན་མོ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཡོད། རང་གི་མི་ཚེ་ལ་བྱ་བ་ལམ་འགྲོ་ཡག་པོ་དང་ན་ཚ་མང་ཉུང་གི་ཡོད་ལ། ཨ་ནི་happy birthday. ཨོ་སོན་ཆོས་བཀྲ་ཤིས་བདེ་ལེགས། དེ་རིང་ཁྱེད་ཀྱི་སྐྱེས་སྐར་ཉིན་མོ་ལ་བཀྲ་ཤིས་བདེ་ལེགས་མང་པོ་ཡོད། Wishing you many many happy returns of the day. དེ་རིང་ཁྱོད་ཀྱི་ཉི་མ་རེད། སྐྱིད་པོ་མང་པོ་བཏང་རོགས་གནང་། ཨ་ནི་མགྱོགས་པོ་ཐུག་པའི་སྨོན་ལམ་ཡོད། Once again, happy birthday. ཨ་ཅག་ཁྱེད་རང་ང་ཚོའི་སེམས་ནང་ལ་རྟག་པར་ཡོད་ད་ལོ། ཉིན་མཚན་མེད་པ་ང་ཚོའི་སེམས་ནང་ཡོད་རེད། ཅིག་ཅིག་ཅིག་ལབ་དགོས་ད་ལོ། ཨ་ཅག་ཨ་ནི་ཉིན་མོ་འདི་སྐྱིད་པོ་ད། ཨ་ཅག་ཁྱེད་རང་། ད་རེས་ལ་ཨ་མ་བསོད་ནམས། ཨ་མ་བསོད་ནམས་ལབ། ཁྱོད་ལ་ཨ་མ་ཆེན་པོ་happy birthday ལབ། ཨ་མ་ཆེན་པོ་happy ཁྱོད་སྐྲ་དང་། ཉིན་མོ་དེ་སྒང་ནས་བ་ཁོ་ཚོར་བི་ཌིའོ་སྐྱོད་དང་། ལོ་བཞི་འཁོར་བའི་སྐྱིད་གསུམ་ཉིན་མོ་ལ། ངེད་ཀྱི་སྐྱེས་སྐར་ལ་བཀྲ་ཤིས་བདེ་ལེགས། སྐྱེས་སྐར་ལ་བཀྲ་ཤིས་བདེ་ལེགས། ཁྱེད་ཀྱི་སྐྱེས་སྐར་ལ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ལབ། དེ་ལ་ལྟ། དེ་ལ་ལབ། ཕོན་ལ་ལབ། ད་དེ་ཚེ་ནས་རྒྱུག་ནས་འདི་རྒྱུག་ནས་ལབ། ནས་ལབ། ལབ། ཧ་རི་ཨ་ནི་བསོད་ནམས་ཧ་རི། ཚེ་དབང་འདི་ལྟ་ད། བསྟན་འཛིན་ཚེ་དབང་། བསྟན་འཛིན་ཚེ་དབང་འདི། Happy birthday ཨ་ནི་བསོད་ནམས་ལབ། ནོར་གྱི་ལབ། ནོར་གྱི་ལབ། སྐད་ཆ་པ་རྒྱ་ད། ཏང་སེ། དེ་ཚོ་ལབ་མེད། Happy birthday to you. ཨ་ཅག་བསོད་ནམས་ཆོས་སྒྲོན། ད་རིང་ང་ཚོ་ཨ་ཅག་བསོད་ནམས་ཆོས་སྒྲོན་ཡོད་ཨ། འོ་དེ་བར་ཐི་ཌེ་རེད་ད་ལོ། ས་དེ་ཁྱེད་རང་ཟས་རེད་དེ། ཉ། ང་ཚོ་ལ་ཁ་ལ་ཡོད། ཨ་ཅག Happy birthday. ཨ་ནི་ཀེག་རག་སོང་། ཨ་ཅག་ཚེ་རིང་པོ་དེ། ཨ་ནི་ང་ལས་ཀ་འགྲོ་ཡིན། ཨེ་ནེ་པེ། བའི། ཁ་ཁའོ་ནེ། ཟ་མེ་ལ་སོས་ཀི། ནེ་ཁ་ཏུ་ཁ། Happy birthday ཀོ། Happy birthday. Happy birthday ཀོ། Happy birthday. ཨ་སེ་བའི་ཨ་སེ། Happy birthday ཀོ། Happy birthday. ལས་ནི་ནང་ལོགས་ནས་ཕྱི་ལོགས་བར་དུ་སླེབས་སོང་ལ་ད། ད་ལབ། སྐད་ཆེན་པོ་རྒྱབ། དེ་ཡ་མིག་ལྟ། སྐད་ཆེན་པོ་རྒྱབ། ཨ་མ་བསོད་ནམས། Happy birthday. Happy birthday. Love you. Love you. ཨ་འདྲ་བྱེད་དེ། ཨ་འདྲ་བྱེད། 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 ཡ་ང་ཚོ་ད་རིང་བརྙན་ཐུང་འདི་ད་ག་རང་ལ་མཚམས་བཞག་ཡ་ཡིན། གལ་སྲིད་ང་ཚོ་གི་བརྙན་ཐུང་འདི་སྤྲོ་བོ་བྱུང་ན་ནི། Like, subscribe, share, comments གང་མང་མང་གནང་རོགས་གནང་ཞུ་ཡ་ལ། ཡ་ཡ་ཐུགས་རྗེ་གནང་། ཨ་ནི་ང་ཚོ་རྗེས་མ་བརྙན་ཐུང་ལ་མཇལ་ཡོང་།